ལ་སྟོད་ཕ་སའི་གསན་པ་པོ་ཡོངས་ལ་གུས་ཟླ་བ་དར་རྒྱས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་ཞུ་ཡས་ལ། ལ་སྟོད་ཕ་སའི་ཚེ་བརྟན་བཀྲ་ཤིས་ལགས་ནས་ང་ཡ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་རྣམ་ཐར་སྐོར་ལ་གཏམ་བཤད་བྱེད་རོགས་མངགས་སོང་། ངའི་རེ་བ་ལ་ང་མ་ཡིན་པའི་བོ་དོང་དང་འབྲེལ་བ་ཡོད་པའི་གི་བླ་མ་དགེ་བཤེས་གཞན་ཅིག་གིས་གནང་ཐུབ་ན་བསམ་ནས་རེ་བ་བྱས་ཡོད་མིན། ཡིན་ན་ཁོ་རང་གིས་ད་ལྟ་སྤྱི་ཟླ་5་པའི་ནང་ལ་དུས་ཚོད་བཀག་པ་སོང་ཙང་ངས་ཐབས་ཤེས་ཐུབ་མ་སོང་། བྱས་ཙང་ད་ང་རང་གིས་བྱེད་ཡ་ལ་ད་འབད་བརྩོན་ཞུ་གི་ཡོད། ང་རང་གི་ཁྱིམ་ཚང་ཆ་བཞག་པ་ཡིན་ན། ཅིག་ཕ་མེས་ནས་བཟུང་ནས་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་རྗེས་སུ་འཇུག་པ་དང་། བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་དགོན་པའི་གྲྭ་རྒྱུན་སྐྱོང་མཁན་གྱི་ཁྱིམ་ཚང་ཅིག་རེད། དེ་སོང་ཙང་ང་རང་གི་ངོས་ནས་ད་ལྟའི་གཏམ་བཤད་འདི་ཞུས་ན། ཨ་ནི་ཅིག་ག་རེ་ཟེར་བ་ད། ཧམ་པ་ལ་འགྲོ་གི་མ་རེད་བསམ་པའི་ངའི་རེ་བ་ཡོད། ཡིན་ན་ཡང་ངས་ཨ་ནི་མ་ཉེས་ཡོངས་སུ་མ་མཆིས་དང་། གང་ཡང་ནུས་པ་མ་མཆིས་པས། འདི་ནི་བྱ་བ་གང་བགྱིས་པ། དེ་ཀུན་ཁྱོད་ཀྱིས་བཟོད་དུ་གསོལ་ཟེར། ནོར་བ་དང་འཁྲུལ་བ་མཐོ་དམན་བྱུང་སོང་ན་ནི་དགོངས་སུ་གསོལ་ཟེར་ནས་སྔ་ས་ས་ནས་ངས་འདི་ཞུ་གི་ཡིན། དེ་ནས་ད་ངས་ད་རེས་ཀྱི་འདི་ས་བཅད་འདི་ཡིན། ངས་ད་ལྟ་བོ་དོང་ཕྱོགས་ལས་རྣམ་རྒྱལ་རྣམ་ཐར་མར་སྙན་སེང་ཞུ་ཡ་ལ་ས་བཅད་གསུམ་དུ་བགོས་ཡོད། ད་རེས་ས་བཅད་དང་པོ་ཡིན། ས་བཅད་དང་པོ་འདི་བོ་དོང་ཕྱོགས་ལས་རྣམ་རྒྱལ་ཟེར་མཁན་འདི་སུ་རེད་འདུག་ཨ་ནི་ང་ཚོས་ད་སྟབས་བདེ་བའི་ངོ་སྤྲོད་ཞུ་ཡ་ཡིན། གཉིས་པ་འདི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་ད་འཆད་རྩོད་རྩོམ་གསུམ་ནང་ནས་རྩོམ་གྱི་སྐོར་ལ་མཆོག་ཏུ་གྱུར་པ་སོང་ཙང་རྩོམ་གྱི་སྐོར་ཞུ་ཡ་ཡིན། དེའི་མཇུག་གུ་ཡ་ས་བཅད་རྗེས་མ་ས་བཅད་གསུམ་པ་འདི་ཨ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་ཟེར་ན་ཕྱོགས་ལས་རྣམ་པར་རྒྱལ་བ་ཟེར་རྩོད་པ་ལ་མཁས་པ་ཨ་ནི་སོང་སྟེ་འདི་རྩོད་པའི་སྐོར་ཞུ་བ་ཡིན། འདི་ཟླ་བ་འདིའི་ནང་ལ་མཇུག་འཁྱོལ་བ་བྱེད་ཀྱི་ཡིན། འོ་ད་འདི་ཐུགས་ལ་བཞག་ནས་གསན་རོགས་གནང་། ད་རིང་གི་ས་བཅད་དང་པོ་གི་ནང་གསེས་དང་པོ་འདི་ཨ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་ཞུ་བ་འདི་སུ་རེད་འདུག་འདི་ག་དུས་ཕེབས་འདུག་ཨ་ནི་ཁོ་རང་དང་དུས་མཉམ་གྱི་དེའི་སྐབས་ཀྱི་མཁས་པ་སུ་དང་སུ་རེད་འདུག་སུ་སུ་མ་ཨ་ནི་སྦྱར་ནས་ཞུས་པ་ཡིན་ན་ལྷན་རྒྱས་ཚོ་འདི་ཐུགས་ལ་འཇགས་པ་དང་ཨ་ནི་ཏོག་ཙམ་ཞེ་ས་མ་ཞུས་ན་ངས་ཞུ་ཡས་འདི་ཏོག་ཙམ་སྙན་པ་དང་ཨ་ནི་འདི་བབ་ཆགས་ཡོང་གི་རེད་བསམ་འདུག་དེ་མ་གཏོགས་ཁ་ཐུག་བོ་དོང་ཕྱོགས་ལས་རྣམ་རྒྱལ་རེད་ཟེར་ནས་ཕར་རྡོག་རྡོག་ཞུས་བཞག་པ་ཡིན་ན་ཁ་ཤས་ཀྱིས་འདི་ཨུ་ཚུགས་མ་རེད་བ། འདི་སོང་ཙང་ད་བོ་དོང་ཕྱོགས་ལས་རྣམ་རྒྱལ་འདི་ཕྱི་ལོ་3076་ལ་སྐུ་བལྟམས་པ་རེད། ད་སྐུ་ག་པར་བལྟམས་པ་རེད། ཡབ་ཡུམ་སུ་སུ་ངས་རྗེས་མ་ཅིག་ཞུས་ཆོག་ད་སྐུ་བལྟམས་ནས་ཁོ་རང་སྐུ་ཚེ་དེ་དགུང་ལོ་75་བར་དུ་བཞུགས་པ་རེད། ད་ངས་ད་ལྟ་འདི་ངོ་སྤྲོད་ཞུ་ཡས་དེ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་སྐུ་ཚེ་དགུང་ལོ་75་བར་དེ་ནང་ལ་བོད་ཆོས་ལྡན་ཞིང་ཁམས་ལ་མཁས་པ་སུ་དང་སུ་ཕེབས་འདུག་སུ་དང་སུ་མཇལ་འདུག་སུ་དང་སུ་འབྲེལ་བ་བྱུང་འདུག་འདི་མར་ཅིག་གླེང་ནས་ཞུས་པ་ཡིན་ན་ལྷན་རྒྱས་ཚོ་ཏག་ཏག་པ་ལ་ཨ་ནི་པར་དུ་མ་སར་པར་གསལ་པོ་ཅིག་ཨིན་ཇི་སྐད་ལ་འདི་སྐད་པར་སི་པེག་ཊིབ་ཟེར་བ། པར་སི་པེག་ཊིབ་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ངས་དང་པོ་ཞུ་ཡས་འདི་བོ་དོང་ཕྱོགས་ལས་རྣམ་རྒྱལ་ཕྱི་ལོ་3075་ལ་འཁྲུངས་ནས་དགུང་ལོ་75་བར་དུ་བཞུགས་པའི་རིང་ལ་ཨ་ནི་དང་པོ་འདི། དེའི་སྐབས་ལ་དུས་མཉམ་གྱི་བླ་མ་སུ་ཡོད་རེད་ཟེར་ན། དུས་མཉམ་གྱི་བླ་མ་སྔ་མ་སྔ་མ་དེ་འདི་ཡོད་རེད། ཇོ་ནང་ཐམས་ཅད་མཁྱེན་པ། ཇོ་ནང་ཐམས་ཅད་མཁྱེན་པ་དགུང་ལོ་80་བཞུགས་པ་རེད། ཡིན་ན་བོ་དོང་ཕྱོགས་ལས་རྣམ་རྒྱལ་དང་ཞལ་མཇལ་ཡོད་མ་རེད། གཉིས་པ་དེ་དུས་མཉམ་གྱི་བླ་མ་གཅིག་དེ་རྗེ་ཙོང་ཁ་པ་རེད། རྗེ་ཙོང་ཁ་པ་འདི་དང་བོ་དོང་ཕྱོགས་ལས་རྣམ་རྒྱལ་བར་ལ་དགུང་ལོ་ཞེ་དྲག་དང་ཁྱད་པར་ཡོད་མ་རེད། དགུང་ལོ་18་བར་དུ། ཡིན་ན་རྗེ་ཙོང་ཁ་པ་དགུང་ལོ་62་ལ་སྐུ་གཤེགས་བྱས་ཨ་ནི་ཞེ་དྲག་གི་ཁོ་གཉིས་མཇལ་ཡས་ཀྱི་གོ་སྐབས་རག་ཡོད་མ་རེད། དེ་ནས་འདིའི་མཇུག་ཡ་ད་འདི་བོ་དོང་ཕྱོགས་ལས་རྣམ་རྒྱལ་འཁྲུངས་རེད་བ། ད་འདིའི་མཇུག་གི་བླ་མ་མཁས་པ་སུ་ཕེབས་པ་རེད་ཟེར་ན། དེའི་མཇུག་ལ་འདི་ཆེ་བའི་མཁས་གྲུབ་དགེ་ལེགས་དཔལ་བཟང་ཟེར་བ། རྗེ་མཁས་གྲུབ་དགེ་ལེགས་དཔལ་བཟང་ཟེར་ན་འདི། འོ་འདི་བོ་དོང་ཕྱོགས་ལས་རྣམ་རྒྱལ་ལས་དགུང་ལོ་10་གཞོན་པ་རེད། འོ་འདི་མཁས་གྲུབ་རྗེ་རེད་བ། ད་རྗེ་ཙོང་ཁ་པ་སློབ་མ་ཡོད་ནང་ཅིག་ཆགས་རེད་བ། ད་འདི་མཁས་གྲུབ་དགེ་ལེགས་དཔལ་བཟང་འདི་མཇུག་གུ་ཡ་པཎ་ཆེན་རིམ་བྱོན་གྱི་སྐུ་ཐོག་དང་པོ་དེ་ཆགས་ཀྱི་ཡོད་ད། མཁས་གྲུབ་དགེ་ལེགས་དཔལ་བཟང་། དེ་ནས་འདིའི་མཇུག་ལ་ལོ་16་གཞུག་ལ་རྗེ་དགེ་འདུན་གྲུབ་འཁྲུངས་པ་རེད། རྗེ་དགེ་འདུན་གྲུབ་འདི་བོ་དོང་ཕྱོགས་ལས་རྣམ་རྒྱལ་ལས་དགུང་ལོ་16་ཙམ་གཞོན་པ་རེད། དེ་རྗེ་དགེ་འདུན་འདི། རྗེ་དགེ་འདུན་གྲུབ་འདི་སུ་རེད་ཤེས་ཀྱི་རེད་བ། རྒྱལ་བ་སྐུ་ཕྲེང་དང་པོ་རེད་བ། འོ་ད། ད་དེའི་མཇུག་གུ་ཡ་དེའི་སྐབས་དེ་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོ་འཁྲུངས་ཡོད་རེད། དུས་མཉམ་རེད། བོ་དོང་ཕྱོགས་ལས་རྣམ་རྒྱལ་དང་དགུང་ལོ་ཡ་ཙམ་མ་ཚོད། ཐང་སྟོང་རྒྱལ་པོ་དང་བོ་དོང་ཕྱོགས་ལས་རྣམ་རྒྱལ་མཇལ་བའི་ལོ་རྒྱུས་ཞེ་དྲག་ཡོད་མ་རེད། ན། བསམ་སྡིངས་རྡོ་རྗེ་ཕག་མོ། འོ་ད་བསམ་སྡིངས་དེའི་མཇུག་ལ་བསམ་སྡིངས་རྡོ་རྗེ་ཕག་མོ་འཁྲུངས་པ་རེད། བསམ་སྡིངས་རྡོ་རྗེ་ཕག་མོ་དེ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་སློབ་མ་ད་ཐུགས་ཀྱི་སྲས་ཡོད་ན་མ་འདི་ཆགས་པ་རེད། འོ་འདུག་ཞུ་བ་ཡིན། ད་དེ་ནས་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་ཞལ་བཞུགས་པའི་སྐབས་ལ། རྗེ་ཙོང་ཁ་པ་མཇལ་འདོད་བྱུང་བ་འདི་མཇལ་ཐུབ་ཡོད་མ་རེད། རྗེ་ཙོང་པ་དགུང་ལོ་ཆུང་ཆུང་ལ་གཤེགས་ཙང་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་མཇལ་ཡས་ཀྱི་ཐུགས་རེ་ཞེ་པོ་གནང་ན་ཡང་། ཨེ་ནི་མཇལ་མ་ཐུབ་པ་ཅིག་ཡིན་ན་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་རྗེ་ཙོང་ཁ་པ་ལ་བསྟོད་པ་རིང་པོ་ཅིག་བྲིས་ཡོད་རེད། དེ་དེང་སང་དཔེ་ཆ་ནང་ལ་གསལ་གྱི་ཡོད་རེད། ད་དེ་ནས། བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་འདི་གནང་ཡོད་རེད། ཞལ་བཞུགས་པའི་སྐབས་ལ་རྗེ་དགེ་འདུན་གྲུབ་པ་དང་ཞལ་མཇལ་བྱུང་བ་རེད། དེའི་སྐོར་ལ་སྒྲུང་ལོ་རྒྱུས་སྙན་པོ་བྱས་ཡོད་རེད། ལོ་རྒྱུས་སྙན་པོ་བྱས། ལོ་རྒྱུས་སྙན་པོ་དེ་ག་རེ་ཟེར་ན། མཚན་གཅིག་རྗེ་དགེ་འདུན་གྲུབ་གཙང་ནས་ཡར་བོད་ལ་སྟོད་ཁུལ་ལ་འདུག་གནས་སྐོར་ལ་ཕེབས། གནས་སྐོར་ལ་ཕེབས་ནས་ཨེ་ནི་ཤེལ་དཀར་ཆོས་སྡེ་རུ་ཕེབས་པ་ཡིན་པ་འདྲ། ཤེལ་དཀར་ཆོས་སྡེ་ཨེ་ནི་དེ་དགོན་པའི་ནང་ལ་ཨེ་ནི་བཙུན་ཆུང་ཆུང་ཆུང་ཅིག་གིས་ཚན་རིག་ག་ད་དེ་རིག་རྩལ་ཚ་པོ་ཞེ་པོ་ཅིག་རྩོད་པ་བྱས་བསྡད་ཡིན་པ་རེད། ཁོ་རང་དཔེ་མི་སྲིད་རིག་པ་ཡག་པོ་རེད་དེ། ཚད་མ་རིག་པའི་ཐོག་ལ་དཔེ་མི་སྲིད་ཁོ་རང་ཐུགས་ཞེ་པོ་དགྱེས་འདུག་བ། བཙུན་ཆུང་འདི་ལ་ཁྱེད་རང་གི་བླ་མ་སུ་ཡིན་པ་བཀའ་འདྲི་ཞུས་པ་རེད་ཟེར། བཙུན་ཆུང་འདི་གིས་ངའི་བླ་མ་བོ་དོང་ཕྱོགས་ལས་རྣམ་རྒྱལ་ཡིན་ཞུས་པ་རེད་ཟེར། རྗེ་དགེ་འདུན་འདི་ཐུགས་ཞེ་པོ་དགྱེས་ནས་ད་སློབ་མ་ཆུང་ཆུང་དེ་འདྲས་ཅིག་གིས་དེ་འདྲས་ཀྱི་འདི་རྟགས་གསལ་གསལ་པོ་བཏང་ཐུབ་ཀྱི་ཡོད་ན། ཨེ་ནི། རྗེ་བོ་དོང་ཕྱོགས་ལས་རྣམ་རྒྱལ་ག་རེ་ཡོད་དགོངས་ནས་ལ། ཨེ་ནི་མཇལ་ཡས་འདོད་པ་ཞེ་པོ་འཁྲུངས་པ་རེད། འཁྲུངས་བྱས་ནས་ཨེ་ནི་ད་བོ་དོང་ཕྱོགས་ལས་རྣམ་རྒྱལ་ཟེར་གྱི་འདི་ག་པར་བཞུགས་ཡོད་རེད་ཟེར་ནས་དྲིས་ནས་ལ། བཙུན་ཆུང་འདི་བོ་དོང་ཕྱོགས་ལས་རྣམ་རྒྱལ་དེང་སང་ཨེ་ནི་ཁོ་རང་གི་གདན་ས་སྤོ་རོང་པདྨ་ཆོས་སྡིངས་ལ་བཞུགས་ཡོད་རེད་ཞུས་པ་རེད། དེ་སོང་ཙང་ཨེ་ནི་རྗེ་དགེ་འདུན་གྲུབ་ཤེལ་དཀར་ནས་ཡར་དིང་རི་བྱས་ཨེ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་མཇལ་ག་སྤོ་རོང་ལ་ཕེབས་ཡིན་པ་རེད། ཨེ་ནི་སྤོ་རོང་པདྨ་ཆོས་སྡིངས་དུ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་མཇལ། ཁོ་གཉིས་མཇལ་ནས་ཨེ་ནི་མཚན་ཉིད་རྩོད་ནས་ལ། ཨེ་ནི་ཁོ་རང་གཉིས་པས་མཁས་པའི་ཁྱུ་མཆོག་གཉིས་མཇལ་དུས་དེ་ནི་ཞེ་པོ་མཉེས་ནས། ད་དེ་གཅིག་ལ་གཅིག་ཁྱེད་རང་ང་ལས་ཁྱེད་རང་མཁས་པ་འདུག་གསུངས་པ། དེ་ཕར་བསྟོད་རེས་མཛད། བསྟོད་པ་ཞེ་པོ་ཕུལ་རེས་མཛད། ཞེ་པོ་ཐུགས་མཉེས་ནས་ལ། ཨེ་ནི་དེའི་སྐབས་ལ་ཨེ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་ད་ཁྱེད་རང་རྦད་དེ་རྒྱལ་དབང་ཐམས་ཅད་མཁྱེན་པ་རང་རེད་འདུག་བ་ཟེར་ནས་གོ་གནས་ཕུལ་ནས། འོ་དེའི་གི་རྒྱུ་མཚན་གྱིས་དེ་ནི་དུས་ད་རིང་བར་དུ་རྒྱལ་བ་སྐུ་ཕྲེང་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་ལ་རྒྱལ་དབང་ཐམས་ཅད་མཁྱེན་པ་ཟེར་མཁན་དེ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་ཕུལ་བའི་གི་བསྟོད་པ་ཡིན་པ་དེ་ད་ད་ལྟ་འགྲོ་བསྡད་ཡོད་རེད། འོ་དེ་སྐད་ཆ་དེ་འདྲ་འདི་ལོ་རྒྱུས་འདི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཁ་ཤས་ནང་ལ་དེ་གསལ་གྱི་ཡོད་རེད། འོ་དེ་ནས་དུས་དང་དུས་གཅིག་ཏུ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་རྗེ་དགེ་འདུན་གྲུབ་པ་ལ་སྒྲོལ་མའི་སྐོར་དང་བཅས་ནས་ཆོས་མང་པོ་ཅིག་སྟོན་བྱས་ནས། ཨ་ནི་འདི་རྗེ་དགེ་འདུན་གྲུབ་དེ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་སློབ་མའི་གྲས་སུ་ཚུད་པ་རེད། ད་དེ་ནས་པཎ་ཆེན་སྐུ་ཐོག་དང་པོ་ཟེར་བ་ད། པཎ་ཆེན་སྐུ་ཐོག་འདི་རྗེ་མཁས་གྲུབ་རྗེ་རེད་པ། མཁས་གྲུབ་རྗེ་འདི་འདི་རེད། བོ་དོང་ཕྱོགས་ལས་རྣམ་རྒྱལ་དང་མཇལ་སྟངས་སྐོར་དེ་ཡང་ལོ་རྒྱུས་སྙན་པོ་ཅིག་ཡོད་རེད། ད་དེའི་སྐབས་ལ་བོད་ལ་འདི་བྱེད་ཀྱི་ཡོད་རེད། ད་གྲྭ་སྐོར་ཟེར་ནས་མཁས་པ་ཚང་མ་རུག་རུག་བཟོས་ནས་ཨ་ནི་མཚན་ཉིད་རྩོད་ཡ་ཡོད་རེད། དེ་ད་འདིའི་སྐོར་དེ་ངས་རྗེས་མ་ས་བཅད་རྗེས་མ་ལ་ངས་ཞུས་ཆོག་པ་ཞུ། འདི་ག་རེ་ཟེར་ན། དེའི་སྐབས་ལ་བོ་དོང་ཕྱོགས་ལས་རྣམ་རྒྱལ་བོད་ལ་སྟོད་ལྷོ་ལ་བཞུགས་དུས། ལ་སྟོད་བྱང་གི་ཨ་ནི་དཔོན་པོ་ཟེར་དགོས་རེད། རྒྱལ་པོ་ཟེར་དགོས་རེད། འདི་འཇམ་དབྱངས་ཟེར་མཁན་ཅིག་ཡོད་རེད། འོ་འདི་གིས་ཨ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་གདན་འདྲེན་ཞུས་ནས་ཨ་ནི་ད་ལྟ་མཚན་ཉིད་རྩོད་བཅུག་པ་རེད། ད་འདི་ནང་ལ་ལོ་རྒྱུས་རིང་པོ་ད་འདི་གཞན་དག་ལོ་རྒྱུས་གཞན་དག་འདི་ཕར་གཡུག་བཞག་ནས། ད་གཅིག་མཚན་ཉིད་རྩོད་ས་གཅིག་ད་ལྟ་འདི་མཁས་གྲུབ་དགེ་ལེགས་དཔལ་བཟང་འདི་གདན་འདྲེན་ཞུས་པ་རེད། འདི་བྱང་པའི་ངོས་ནས། དེ་དུས་དེ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་འདི་ སྐུ་ན་གཞོན་ཤོས་རིག་པ་རྣོ་པོ་ཡག་པོ་ཞེ་པོ་ཅིག་ཡོད་པ་འདྲ་འདུག་ག། ཨ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་དང་མཚན་ཉིད་རྩོད་ནས་ལ་ཁོ་གཉིས་རྦད་དེ་གཅིག་ལས་གཅིག་མཁས་པ་ཡང་བསྐྱར་གོང་དུ་ཞུས་པ་ནང་བཞིན། མཁས་པ་དང་མཁས་པ་ཚོ་ནི་ད་ལྟ་མཁས་པ་ཡོད་ན་གཅིག་གིས་གཅིག་ལ་བསྟོད་པ་བཏང་གི་འདུག་ག། ཞེ་པོ་ཐུགས་མཉེས་པོ་གནང་གི་འདུག་ག། འོ་དེ་འདྲས་བྱུང་ནས་མཐའ་མ་ཨ་ནི་ཁོ་རང་གཉིས་གཅིག་ལས་གཅིག་མཁས་པ་ཡིན་པ་ར་འཕྲོད་ནས་ལ་ཨ་ནི་བསྟོད་པའི་ཁོ་རང་གཉིས་མཇལ་བའི་བསྟོད་པའི་བསྟོད་ཚིག་བརྗོད་རེད། འདི་ད་རེས་བྱས་ཡོང་གི་མ་རེད། རྗེས་མ་ད་ལྟ་འདི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་མཛད་པ་ད་རྩོད་པ་ལ་མཁས་པའི་གི་འདི་ནང་ལ་ཨ་ནི་རྒྱས་རྒྱས་ཞུས་ཆོག་པ་ཞུ། འདུག་སེ་རེད། ད་དེ་ནས་འདི་སྐབས་ལ་ཐང་སྟོང་རྒྱལ་པོ་དང་འདི་ཞལ་མཇལ་ཐུབ་ཡོང་དེ་བསམ་སྡིངས་རྡོ་རྗེ་ཕག་མོ་འདི་བོ་དོང་ཕྱོགས་ལས་རྣམ་རྒྱལ་ཐུགས་ཀྱི་སྲས་ཡོད་ན་ཆགས་པ་རེད། དེ་སོང་ཙང་དེ་ནས་འདི་བསམ་སྡིངས་རྡོ་རྗེ་ཕག་མོ་འདི་ད་ལྟ་སྐུ་ཐོག་ད་ལྟ་13པ་ཡིན་པ་ཡོད། དེའི་བར་དུ་བོ་དོང་གི་བསྟན་པ་འཛིན་མཁན་བཞུགས་ཡོད་རེད། འདུག་ཟེར་ན་ད་རེས་འདི་ས་བཅད་འདི་བར་དུ་ངས་འདུག་བྱས། ད་ངས་ད་ལྟ་འདི་ཞུ་ཡས་ཡིན། ད་ལྟ་འདི་མཚམས་འདིར་ང་དྲན་གསོས་ཐོག་ལ། བོ་དོང་ད་འདིའི་ཆུ་ས་བཅད་གཉིས་པ་འདི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་ད་འདི་སྐྱེ་རིམ་གྱི་ཡོད་རེད་པ། སྐྱེ་བ་བཞེས་པའི་སྐྱེ་རིམ་གྱི་འོ་འདིའི་སྐོར་ལ་ཞུ་ཡས་ཡིན། འདི་ག་འདྲ་ཟེར་ན་བོ་དོང་ཕྱོགས་ལས་རྣམ་རྒྱལ་འདི་གི་སྐྱེ་རིམ་སྐོར་འདི་ལ་ད་ལྟ་རྣམ་ཐར་ངོ་མཚར་གྱི་དགའ་སྟོན་དང་ངོ་མཚར་གྱི་རྒྱ་མཚོ། ངོ་མཚར་རྒྱ་མཚོའི་ནང་གསལ་པོ་ཡོད་རེད། ད་འདི་འདུག་སེ་ཡིན་ད། ཕྱི་ལོ་2000གི་བར་དུ་བ་ཅིག་ནས་ཨ་ནི་ང་དང་ང་པོ་ཏོང་དགོན་པའི་སྦྱིན་བདག་མ་ལི་ཟེར་མཁན་འདི་གིས་སྦྱིན་བདག་གནང་ནས་ས་ར་མཐོ་སློབ་ཀྱི་ཨ་ནི་སློབ་མ་སྐྱིད་རོང་བ་འདི་འདི་ཟེར་མཁན་ཅིག་ཡོད་རེད། ཁ་ས་དཔལ་བརྩེགས་ཟེར་མཁན་ཅིག། ཨོ་ཁོ་རང་ལ་འདི་བྱས་པ་རེད། བོ་དོང་སྐོར་ལ་ཉམས་ཞིབ་གནང་ཡས་ཀྱི་ལས་གཞི་བཙུགས་པ་རེད། ཨ་ནི་དཔལ་བརྩེགས་ལགས་ཀྱིས་ཉམས་ཞིབ་གནང་ནས་ལ་ལྡི་ལི་ཡུ་ནི་ཝར་སི་ཊི་ལ་བོ་དོང་སྐོར་ལ་ཉམས་ཞིབ་གནང་ནས་ལ་ཨ་ནི་འདི་ཅིག་བཏོན་ཡོད་རེད། ཁོ་རང་གི་ཐི་སེ་སི། འོ་ད་ངས་ད་ལྟ་ཐི་སེ་སི་དེ་ནས་མར་ལུང་དྲངས་ནས་ཞུ་གི་ཡིན། འདི་བོ་དོང་པཎ་ཆེན་གྱི་སྐྱེ་རིམ་དེ་སྐོར་དེ། འདི་ཐི་སེ་སི་དེ་ཨིན་ཇི་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་པ་འདྲ། ང་ལ་ཆ་ཚང་རག་མ་སོང་། ཁོ་རང་ང་ཡར་བཏང་ང་དེ་ང་བསྡད་ཡོད། འདི་ག་འདྲ་ཟེར་རེད་ཟེར་ན་འདི་རེད། འདི་ཐི་སེ་སི་དེའི་ནང་ལ་འདི་བྲིས་ཡོད་རེད། བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་སྐྱེས་རབས། ཌོག་ཊར་མཆོག་བསྟན་འཛིན་ས་སྨོན་ལམ། འོ་དེ་ཌོག་ཊར་མཆོག་བསྟན་འཛིན་སྨོན་ལམ་ཟེར་གྱི་ད་འདི་རེད། འོ་འདི་རེད། འོ་འདི་ནས་འདི་ནང་ལ་འདི་འཁོད་ཡོད་རེད། ད་ལྟ་ངས་གོང་དུ་དཔལ་བརྩེགས་ལབ་འདུག་ག། དཔལ་བརྩེགས་འདི་ཁོ་རང་གི་དྲ་རྒྱའི་མིང་རེད་ཤག། ཁོ་རང་གི་མཚན་དངོས་གནས་འདི་ཌོག་ཊར་མཆོག་དཔལ་བརྩེགས་ཟེར། ངས་ངོ་ཤེས། དེང་སང་ཨ་མི་རི་ཀ་བཞུགས་ཡོད་རེད། འོ་ཁོ་རང་གི་ཐི་སེ་ནང་ལ་འདི་འདྲས་འདུག། དང་པོ་ངས་ཨིན་ཇིའི་ནང་ལ་གསལ་བའི་ཐི་སེ་དེ་ནི་ངས་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་སྐྱེ་རིམ་སྐོར་པིག་ཅིག་མ་ཨིན་ཇི་ནང་ཀློག་གི་ཡིན། འདི་འདྲས་བྲིས་ཤག། In addition to these claims, རྣམ་ཐར་ངོ་མཚར་གྱི་དགའ་སྟོན་ adds more details who his previous reincarnations were. དེ་འདུག་ག། ཁོ་རང་དེ་སྐུ་གོང་དེ་སྐྱེ་བ་སྔོན་མ་སྐྱེ་རིམ་ག་འདྲ་ཡིན་མིན་དེ། དེའི་ནང་ལ་དང་པོ་དེ་བོ་དོང་ཕྱོགས་ལས་རྣམ་རྒྱལ་དེ་ཨ་ནི་རྒྱ་གར་གྱི་སློབ་དཔོན་ཙནྡྲ་ཀིརྟི་གི་ཨ་ནི་སྐྱེ་བ་བཞེས། དེའི་གཞུག་ལ་ཨ་ནི་བཻ་རོ་ཙ་ནའི་གི་སྐྱེ་བ་བཞེས་ཡོད། དེའི་གཞུག་ལ་གླང་རི་པ་ཐང་པའི་སྐྱེ་བ་བཞེས་ཡོད། དེའི་གཞུག་ལ་ས་སྟོན་རི་པའི་སྐྱེ་བ་བཞེས་པ་ཡིན། དེའི་གཞུག་ཡ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐྱེ་བ་བཞེས་པ་རེད། ཨེ་དེ་ནས་དེའི་གཞུག་ཡ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་སྐུ་གོང་མ་དེ་ཨེ་ནི་ཆོས་རྗེ་བསོད་ནམས་རྒྱལ་མཚན་ནམ་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་སྐུ་སྐྱེ་བཞེས་ཡོད། འོ་ད་འདི་གསལ་པོ་ཞེ་པོ་བྲིས་ཡོད་རེད། ཁོ་རང་འདི་ནང་ལ་བྲིས་པ་ནང་བཞིན་རྣམ་ཐར་ངོ་མཚར་གྱི་རྒྱ་མཚོའི་ནང་ལ་འདི་ཚང་མ་ཡོད་རེད། ད་དེ་ནི་བོད་ཡིག་ནང་ལ་ཡང་འདི་བྲིས་ཤག། དེ་ནས་འཕགས་པའི་སྤྲུལ་པ་ཆོས་རྗེ་བསོད་ནམས་རྒྱལ་མཚན། དེའི་སྤྲུལ་པ་བོ་དོང་ཕྱོགས་ལས་རྣམ་རྒྱལ་དེ་ཉིད་ཟེར། ད་འདི་འདྲ་དེ་འདུག་བ། འདི་ད་འདིའི་སྐོར་ལ་འདི་ཅིག་ལོ་རྒྱུས་ཅིག་ཡོད་རེད། ཨེ་ནི་ཐེངས་གཅིག་བོ་དོང་ཕྱོགས་ལས་རྣམ་རྒྱལ་དེ་རིན་སྤུངས་སུ་སྤྱན་དྲངས། ད་སྡེ་པ་དེའི་སྐབས་ལ་སྡེ་པ་རིན་སྤུངས་པ་རེད་བ། སྤྱན་དྲངས། ཨེ་ནི་ རྗེ་འབྲས་སྤུངས་དུ་ཕེབས་ན་དེ་འདི་ཅིག་ཁང་པ་གཅིག་གི་ནང་ལ་ཨེ་ནི་འདི་རྟེན་མཆོད་ཆས་སུ་ཞེ་དྲག་རང་རྒྱས་པོ་མེད་པ་ཅིག་ཐབས་ཆག་ཅིག་ལ་བོ་དོང་ཕྱོགས་ལས་རྣམ་རྒྱལ་རྦད་དེ་སྤྱན་ཆབ་དང་བཅས་པ་ཨེ་ནི་སྐུ་ཆབ་ཅིག་དང་ཤིང་སྡོང་གཏུབ་པ་ནང་བཞིན་ཇག་ཇག་འཚལ་བ་རེད། ཨེ་འདི་སྐབས་ལ་ཁོ་རང་གི་ཕྱག་རོགས་འདི་གིས་དེ་རྟེན་མཆོད་ཆས་སོགས་པོ་གང་ཡང་མི་འདུག་ཨེ་ནི་མཆོད་པ་སོགས་གང་ཡང་མི་འདུག་ཁྱེད་རང་དེ་འདྲའི་སྐུ་ཆབ་ཕུལ་དེ་འདྲ་ག་རེ་ཡིན་པ་ཟེར་བཀའ་འདྲི་ཞུས་ནས་ལ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་འདི་ང་འདི་སྐྱེ་བ་སྔོན་མ་ཨེ་ནི་ངས་འདི་ཡིན། ཚོགས་གཉིས་ཀྱི་རྟེན་སྐྱེས་པའི་གི་གནས་འདི་ཡིན། འདི་གནས་དེ་ག་རེ་འདུག་ཟེར་དུས་དེ་རྗེས་མ་བརྟག་དཔྱད་བྱེད་དུས་ཙམ་ནས་འདི་ལྷ་ཁང་ཚོ་དེ་གནས་ཆུང་ཆུང་འདི་བླ་མ་དམ་པ་བསོད་ནམས་རྒྱལ་མཚན་ད་ངོ་མ་བཞུགས་པའི་གནས་དེ་རེད་འདུག་བ། འདི་སོང་ཙང་ད་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་སྐྱེ་བ་སྔོན་མ་འདི་བླ་མ་དམ་པ་བསོད་ནམས་རྒྱལ་མཚན་ནམ་ཆོས་རྗེ་བསོད་ནམས་རྒྱལ་མཚན་ཡིན་ཟེར་ཏེ་འོ་འདི་འདྲ་ཟེར་ར་འཕྲོད་ཡོད་རེད། ད་དེ་དང་ཞོར་ལ་ངས་འདི་ཞུ་དགོས་བསམ་བྱུང་། དེའི་དུས་ཚོད་འདིར་བ། དེ་འདྲ་ཡི་ད་བོད་ལ་མཁས་པ་འདྲ་ཕེབས་དུས་ཚོད་ག་དུས་འཁེལ་ཡོད་ཟེར་ན། ད་བོད་སིལ་བུ་ཆགས་ནས་ཨེ་ནི་ད་ཅི་ཡོད་རེད་བ། དུས་རབས་རིང་པོ་ཕྱིན་པའི་སྐབས་ལ་ཨེ་ནི་ས་སྐྱ་གི་དེ་གི་ས་སྐྱ་གི་སྲིད་གཞུང་ད་འདི་ཡོད་མ་རེད། ཟད་ནས་ཡོད་རྫོགས་ནས་ཡོད་མ་རེད། ཟར་ཨེ་ནི་སྡེ་པ་རིན་སྤུངས་སྡེ་པ་རིན་སྤུངས་མ་ཟེར་མ་སྡེ་པ་འདི་གི་ཕག་གྲུ་གི་ཨེ་ནི་གཞུང་བསྐྱངས་པའི་སྐབས་རེད། དེ་དུས་ཙམ་ད་སྡེ་པ་གཞུང་གི་གཞུང་བསྐྱངས་མཁན་དེ་སྡེ་པ་ཕག་གྲུ་བསྐྱངས་ཞུ་བ་རེད། དེ་སོང་ཙང་དུས་ཚོད་དེ་འདྲས་ཀྱི་སྐབས་ལ་ད་བོད་ལ་མཁས་པ་དེ་ཚོ་སུ་དང་སུ་ཕེབས་པ་དེ་གོང་དུ་ངས་ཞུས་པའི་ལོ་རྒྱུས་དེ་ཚོའི་ནང་ལ་ཡོད་པ་དེ་རེད། དེ་སོང་ཙང་དེའི་སྐབས་ལ་ནི་བོ་དོང་གི་བསྟན་པ་དེ་ཡང་གང་འཚམ་ཡ་འགྲོ་གི་ཡོད་པ་སོགས་ཀྱི་ལ་ས་སྐྱ་གི་དེ་ཆབ་སྲིད་བསྟན་པ་དེ་མར་ཉམས་བསྡད་ཡོད་རེད། ད་དེ་ནི་ས་བཅད་འདི་གི་ས་བཅད་ནང་གསེས་གསུམ་པ་དེ་འདི་རེད། བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་བྱིས་པའི་དུས་ཀྱི་རྣམ་ཐར་འདི་མགྱོགས་པོ་མགྱོགས་པོ་ཞུ་གི་ཡིན། འདི་མར་ངས་ཀློག་བཞག་གི་ཡིན། བོ་དོང་ཕྱོགས་ལས་རྣམ་རྒྱལ་འཁྲུངས་ཡུལ་དེ་དེང་སང་གི་བོད་ལ་སྟོད་སྤྱིལ་པའི་ཉེ་འདབས་སུ་དབྱི་གུ་ཞེས་པར་འཁྲུངས་པ་རེད། འཁྲུངས་ཚེས་དེ་རབ་བྱུང་16པའི་ཤིང་ཡོས་སྟོན་ཟླ་བ་གི་ཚེས་པ་15ཟེར་ན་1376ལ་འཁེལ་གྱི་འདུག་ད་དེ་ནི་ཡབ་ཆོས་དབྱིངས་རྒྱལ་མཚན་དང་ཡུམ་བྱང་ཆུབ་སྒྲོན། ཁོ་རང་ཡབ་ཡུམ་གཉིས་དེ་དེ་ནི་རྦད་དེ་མི་ཆོས་ལ་ཆོས་ནང་ལ་དགའ་བོ་ཨེ་ནི་ཁྱིམ་པ་རྒྱལ་པོ་ཡིན་པ་འདྲ། དེའི་སྐབས་ཀྱི་བྱིས་པའི་མཚན་ལ་ཨེ་ནི་གཡུང་དྲུང་སྐྱིད། གཡུང་དྲུང་སངས་རྒྱས་སྐྱིད་ཞུ་གི་ཡོད་རེད། ད་དེ་ནས་བྱིས་པའི་དུས་སུ་ཟེར་བ་ད་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་སྐུ། བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་རྣམ་ཐར་མང་ཆེ་ལ་ངོ་མཚར་གྱི་དགའ་སྟོན་ངོ་མཚར་གྱི་རྒྱ་མཚོ་ཟེར་ཡོད་རེད། ད་དེ་རྒྱུ་མཚན་ག་རེ་ཟེར་ན་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་སྐུ་ན་ཆུང་ཆུང་ལོ་དགུང་ལོ་3པ་ཙམ་ནས་ཡང་ངོ་མཚར་བའི་གི་སྤྱོད་པ་མང་པོ་བསྟན་གནང་བ་རེད། ད་རྗེས་མ་དེ་ལ་ཞུས་ཆོག་འདི་སྐོར། ངོ་མཚར་གྱི་སྤྱོད་པ་མང་བསྟན་པ། དཔེར་ན་མའི་མངལ་དུ་ཕེབས་པ་ནས་བཟུང་ཁྱིམ་ལ་ནོར་འཕེལ། དེ་ནས་ནང་མི་ལ་སྐྱིད་པའི་དཔལ་སྟེར། དགུང་ལོ་3པར་ཕེབས་དུས་ངོ་མཚར་བའི་སྤྲུལ་པ་མཐའ་ཡས་པ་བསྟན། དགུང་ལོ་7པར་བཤེས་གཉེན་ཆེན་པོ་ཉིད་ཀྱི་ཞང་པོ་པཎ་ཆེན་གྲགས་པ་རྒྱལ་མཚན་ནས་མཚན་རྒྱལ་མཚན་ནས་ཆོས་གསན། དེ་རྗེས་བོ་དོང་ཨེར་ཕེབས། བོ་དོང་མཁན་པོའི་དྲུང་ནས་དགེ་ཚུལ་གྱི་སྡོམ་པ་བཞེས། མཚན་གྱི་རྣམས་ཆོས་ཀྱི་རྒྱལ་མཚན་མཚན་བཞེས་པ་རེད། དགུང་ལོ་15དང་16ལ་གསན་བསམ་མཐིལ་ཕྱིན་པ་གནང་། ཨེ་ནི་བླ་མ་བསམ་རིན་པའི་ཞལ་སྔ་ནས་དཔེ་ཆ་མང་པོ་གསན། བོ་དོང་ཕྱོགས་ལས་རྣམ་རྒྱལ་ཐུགས་རིག་པ་ཞེ་པོ་ཅིག་ཡག་པོ་ཡོད་པ་འདྲ་འདུག་ག་ཧམ་སང་ཡིན། ཨེ་ནི་དེ་འདྲ་ཞིག་ཡོད། ད་འདི་དགུང་ལོ་16པའི་དུས་སུ་བློ་འཛིན་གྱི་ཤེས་རབ་ཐོགས་པ་མེད་པ་ཞིག་བྱུང་སྟེ། བླ་མ་བསམ་རིན་པས་བློ་གྲོས་ཆེན་པོ་འདིས་ནི་ནངས་རེ་བཞིན་དུ་གཞུང་རེ་ཟིན་ན་ཡང་ཟིན་ཐུབ་པ་འདུག་སྟེ། ཁོ་རང་གི་བླ་མ་བསམ་རིན་པས་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་ཉི་མ་གཅིག་ལ་ཨེ་ནི་འདི་གཞུང་ཟིན་འདུག་གཞུང་རེ་རེ་ཟིན་འདུག་གསུངས་པ་རེད། ཁོ་བླ་མ་བསམ་རིན་པའི་ཕྱག་རོགས་དེ་འདྲ་ཡོང་སྲིད་ཀྱི་མ་རེད། ཁོ་གཉིས་རྒྱན་བཙུགས་པ་རེད། རྒྱན་བཙུགས་ནས་ཨེ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་ལ་འདི་ མངོན་པ་མཛོད་གཟིམ་བཅུག་པ་རེད། ཁོ་ཚོ་གཉིས་ཀྱིས། བོ་དོང་ཕྱོགས་ལས་རྣམ་རྒྱལ་ཞོགས་པ་ཕྱག་དཔེ་གཟིགས་མི་གཟིགས་ཙམ་ནས་འགོ་བརྩམས་ཏེ་ཟེར། སྐུ་རགས་ཕྱིངས་པའི་བར་ལའང་ཤོག་བུ་ཕྱེད་ཀ་གཉིས་ཙམ་བློ་འཛིན་གནང་ཐུབ་པ་དང་ཟེར་བ། མཛོད་ཀྱི་གཞུང་ཡོངས་སུ་རྫོགས་པ་ཐུགས་ལ་འཛིན་ནས་ཨེ་ནི་བླ་མ་བསམ་རིན་པོ་འདི་རྒྱལ་ཁ་ཐོབ་པ་རེད། ཁོ་ཚོ་གཉིས་ཀྱིས་རྒྱལ་ཁ་བཙུགས་འདུག་བ། འོ་དེ་འདྲས་ཀྱི་ད་ཐུགས་རིག་དང་ཨེ་ནི་ད་ཡ་མཚན་པའི་གནས་ཚུལ་མང་པོ་བྱུང་ཡོད་རེད། འོ་དེའི་སྐབས་ལ་བསྟོད་པ་བརྗོད་པ་ད་བསྟོད་པ་ག་རེ་ཡོད་ཟེར་ན། ཨེ་ནི། བསྟོད་པ་འདི། ལྷག་པར་རྒྱལ་བ་རྣམས་ཀྱི་མཁྱེན་བརྩེ་གཅིག། དབྱངས་ཅན་མཆོག་གི་ཞལ་སྔ་མངོན་གཟིགས་ཤིང་། རྒྱུད་མང་སྒྲ་ལས་ཟབ་རྒྱས་ཆོས་ཚུལ་ཐོབ། མ་རིག་གཉིད་སད་ཤེས་བྱ་ཀུན་གཟིགས་གྱུར། ད་འདི་ལྷ་མོ་དབྱངས་ཅན་མ་ལ་བསྟོད་པ་རེད། འདི་ག་རེ་རྒྱུ་མཚན་ག་རེ་ཟེར་ན། ཨེ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་ད་དེའི་སྐབས་ལ་ཨེ་ནི་འདི་བྱས་པ་རེད། ད་ང་རང་ལ་འདི་དབང་ལུང་ཁྲིད་ས་བླ་མ་སོ་སོ་དཔེ་མི་སྲིད་ཚོགས་པ་འདུག་ཡིན་ན་ཡང་ད་གཞུང་ཚོ་ལ་དཔྱད་པ་བྱེད་ཡས་ཀྱི་འདི་ད་མཐུན་རྐྱེན་རེ་བ་ཡག་པོ་མི་འདུག་ཨེ་ནི་དཔེ་འདི་བྱས་པ་རེད། སྙན་པ་ཞེ་པོ་སྐྱེས་གནང་བྱས། སྙན་པ་སྐྱེས་ནས་དེ་དུས་རེད་པ། དེ་དུས་དགེ་བའི་བཤེས་གཉེན་གྱི་ཞལ་སྔ་ནས་དབང་ལུང་མན་ངག་གསན་པ་ཙམ་མ་གཏོགས་ཟེར། དགེ་བའི་བཤེས་གཉེན་གྱི་ཞལ་སྔ་ནས་གཅིག་པུར་རག་ལུས་པ་མ་ལུས་པ་ཟེར། ཡི་དམ་གྱི་ལྷ་འཇམ་པའི་དབྱངས། ཕག་མོ་དཀར་མོ། དབྱངས་ཅན་མ་རྣམས་ཀྱིས་བསྙེན་སྒྲུབ་མཛད་ནས་ཟེར། རིང་པོར་མ་ཐོགས་པར་ཨེ་ནི་ལྷ་དངོས་སུ་མཇལ་ནས་ཨེ་ནི་མཚན་ལ་ཡང་ད་དེ་ནས་གསུངས་ནས་ཨེ་ནི་འདི་མཚན་ཡང་ནི་དབྱངས་ཅན་དགའ་བའི་དཔལ་ཐོབ་པ་རེད། འོ་ཅག་ད་ལྷ་དེ་ཚོ་ཞལ་གཟིགས་ཐོབ་ནས་ལ་ཨེ་ནི་ད། བཅོམ་ལྡན་འདས་ཀྱིས་མདོ་རྒྱུད་ཀྱི་ཆོས་ཐམས་ཅད་ལ་དཔྱད་པ་བྱེད་ཡས་ཀྱི་རིག་པ་དེ་རྙེད་པ་རེད། ད་དེ་ནས་ད་རིང་གི་ལེ་ཚན་ད་རིང་གི་ས་བཅད་ཀྱི་མཐའ་མ་དེ་ལ་དེ་ཡིན། ད་ལྟ་ངས་གོང་དུ་ཞུ་བ་ཚང་མ་ལོ་གཞི་ག་པར་བཅོལ་ཡོད་ཟེར་ན། བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་རྣམ་ཐར་ངོ་མཚར་གྱི་དགའ་སྟོན་ཟེར་ལ་གཞི་བཅོལ་ཡོད། ད་ནི་ཅིང་རྣམ་ཐར་ངོ་མཚར་གྱི་རྒྱ་མཚོ་ཞིག་འདི་ནས་འདི་ལ་འདི་བྱས་ཡོད་རེད། ད་འདི་རྣམ་ཐར་ངོ་མཚར་གྱི་རྒྱ་མཚོ་དང་དགའ་སྟོན་ཟེར་མཁན་འདི་ག་དུས་བྲིས་པ་རེད་ཟེར་ན། བོ་དོང་དཔེར་ན་ངོ་མཚར་གྱི་དགའ་སྟོན་འདི་འཇིགས་མེད་འབངས་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་སློབ་མ་ཅིག་གིས་བོ་དོང་ཕྱོགས་ལས་རྣམ་རྒྱལ་སྐུ་གཤེགས་ནས་ལོ་གསུམ་ནང་ལ་བྲིས་ནས་པར་སྐྲུན་བྱས་པ་ཡིན་ཡོད་རེད། ད་རྣམ་ཐར་འདི་ཚོ་ཞེ་པོ་ཁུངས་དག་ཡིན་ཟེར་གྱི་ཡོད། རྒྱུ་མཚན་ག་རེ་ཟེར་ན། བོ་དོང་ཕྱོགས་ལས་རྣམ་རྒྱལ་སྐུ་གསོན་པ་བཞུགས་པའི་སྐབས་ལ་འདི་ཡོད་རེད། དཔོན་ཡིག་པ་ཟེར་ན་ད་བོ་དོང་ཕྱོགས་ལས་རྣམ་རྒྱལ་ཉིན་རེ་རེ་གི་མཛད་པ་ཚང་མ་ཡིག་ཐོག་ལ་ཕབ་ནས་ང་ཚོའི་འདི་དེང་སང་འདི་རེད་པ། ཌའི་རི་ཟེར་གྱི་རེད་པ། ད་ཡིག་ཐོག་ལ་ཕབ་ཉིན་དེབ། འོ་ཉིན་དེབ་དེ་གི་མིང་ལ་འདི་ཟེར་ཁ་ས་རྣམ་རྒྱལ་ངག་དབང་མ། ད་རྣམ་རྒྱལ་ངག་དབང་མ་དེ་ཞེ་པོ་རིང་པོ་ཡོང་གི་རེད་པ། ད་སྐུ་ཚེ་ལོ་75གྱི་རྣམ་ཐར་ཚང་མ་མ་ཉིན་དེབ་བྲིས་ན་རིང་པོ། ད་གོང་དུ་ཞུས་པའི་གི་རྣམ་ཐར་ངོ་མཚར་གྱི་དགའ་སྟོན་དང་ངོ་མཚར་གྱི་རྒྱ་མཚོ་དེ་ཚོ་རྣམ་རྒྱལ་ངག་དབང་མ་ནས་ཚུར་བཏུས་བྱས་ཨེ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་མཛད་པ་ཨེ་ནི་གལ་ཆེ་རེ་ཆེ་རེ་ཨེ་ནི་ཚུར་རུག་ཟེར་བ་ཡིན། དེ་སོང་ཙང་ད་བོ་དོང་ཕྱོགས་ལས་ཀྱི་རྣམ་ཐར་གཉིས་འདི་ལ་དགའ་སྟོན་དང་རྒྱ་མཚོ་ཟེར་མཁན་འདི་ལ་ད་ལྷད་འདྲ་པོ་འདི་ཧེ་བག་རྩ་བ་ཉིད་ནས་མེད། ག་རེ་ཡིན་པ་འདི་ངོ་མཚར་གྱི་རྣམ་ཐར་ངག་དབང་མ་ནས་ཚུར་བཏུས་པ་ཡིན། འོ་ད་འདི་དཔེ་མི་སྲིད་མཁྱེན་དགོས་ཡ་འདི་གལ་ཆེན་པོ་རེད། ངས་གོང་གི་དེ་ལོ་རྒྱུས་ནང་ལ་གཅིག་བརྗེད་བཞག་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་རྗེ་དགེ་འདུན་གྲུབ་དེ་ཡིས་དེ་བཀྲ་ཤིས་ལྷུན་པོ་ཕྱག་བཏབ་པ་རེད། ཕྱག་བཏབ་པ་རེད་དེ་ཁོང་རང་དེ་རེད་པ། རྒྱལ་བ་རིམ་བྱོན་གྱི་རྒྱལ་བ་སྐུ་ཕྲེང་དང་པོ། ད་ནི་རྗེ་མཁས་གྲུབ་རྗེ་དེ་ཙོང་ཁ་པའི་གི་དེ་རེད་དེ་སློབ་མ་ཡིན་ན་ཡང་པཎ་ཆེན་སྐུ་ཐོག་དང་པོའི་སྤྲུལ་པ་རེད་པ། བྱས་ཙང་ད་གཅིག་པཎ་ཆེན་སྐུ་ཐོག་དང་པོའི་སྤྲུལ་པ་བྱས། གཅིག་རྒྱལ་དབང་རིམ་བྱོན་སྐུ་ཐོག་དང་པོའི་སྤྲུལ་པ་བྱས། ད་དེ་ལ་བོ་དོང་ཕྱོགས་ལས་རྣམ་རྒྱལ་འབྲེལ་བ་ག་རེ་ཟེར། གཉིས་ཆ་གིས་བོ་དོང་ཕྱོགས་ལས་རྣམ་རྒྱལ་ཞབས་ནས་ཆོས་གསན་ཡོད་རེད། ད་ནི་ཤིན་མཚན་ཉིད་རྩོད་ནས་ཁོ་རང་ཚོ་གསུམ་ཆ་གཅིག་ལས་གཅིག་མཁས་པ་བྱས་ནས་བསྟོད་བསྔགས་ཕུལ་བའི་གི་དེ་དུ་ཡོད། ད་འདི་ཚོ་ཚང་མ་མ་དེ་ངས་ཞུས་ན་འདི་ང་ཚོ་དྲ་རྒྱའི་ནང་ལ་སྐད་ཆ་མང་པོ་བཤད་ན་འདི་གསན་གྱི་མི་འདུག་ག་འོ་འདི་ངས་ད་ནི་ཞུས་ན་བསམ་བྱུང་།